དེ་རིང་གི་ལེ་ཚན་ནང་ཡིན་པ་ཡིན་ན། ཨ་རིའི་སྲིད་འཛིན་ཁྲོམ་གྱིས་ཨ་ནི་ཁ་སང་སྤྱི་ཟླ་11ནང་ཡིན་པ་ཡིན་ན་གསལ་བསྒྲགས་ཤིག་བསྐྱངས་འདུག་གསལ་བསྒྲགས་དེ་མིན་ན་ཧ་ཅང་གི་ང་རང་ཚོ་དང་བོད་རིགས་དང་འབྲེལ་བ་ཡོད་སྐྱོར་ཅིག་རེད་ཤག་དེ་ནང་བཞིན་གྱི་ཨ་ནི་རོགས་པ་མ་མཁྱེན་མཁན་མང་པོ་ཅིག་ལ་ཕན་ཐོགས་རེད་བསམ་སོང་། གུས་མོས་བྱས་ཙང་ཨ་ནི་དེ་རིང་གི་ལེ་ཚན་འདི་ནང་ང་རང་ཚོ་ལྷོད་ལྷོད་བྱས་གསན་ཡ་ཡིན། ད་ས་དེ་མིན་ན་གལ་ཆེན་པོ་ཞེ་དྲག་ཤག་དམིགས་བསལ་གྱི་ད་བོད་རིགས་མང་པོ་ཅིག་འདུག་སེ་ཕྱི་རྒྱལ་ཐད་ཀྱི་ཨ་ནི་འདོད་པ་ཤུགས་ཆེན་པོ་ཞེ་དྲག་ཡོད་རེད་པ། ཨ་རི་ལ་ཡིན་པ་ཡིན་ནའི་ཨ་ནི་མགྲོན་ཤོག་བཏང་བྱས་ཐད་ཡོད་རེད་ལ། དེ་ནང་བཞིན་ཆང་ས་རྫུན་མ་རྒྱག་བྱས་ཐད་མཁན་མང་པོ་ཞེ་དྲག་ཡོད་རེད་པ། ཨ་ནི་སོ་སོའི་པེ་ཤག་ཕོན་ཆེན་པོ་ཅིག་ཨ་ནི་འགྲོ་སོང་བཏང་བྱས་འདུག་སེ་ཐད་པ་ཡིན་ན་ཨ་ནི་ཕར་སླེབས་ཚར་སོང་ན་ཨ་ནི་ཁྱེད་རང་ཚོ་ག་རེ་ཡོང་གི་འདུག་ལབ་ཡིན་ན། ཁ་སང་སྤྱི་ཟླ་11པའི་ཚེས་པ་19དེ་19ཡིན་པ་ཡིན་ན་ཨ་ནི་ཌོ་ནལ་ཁྲོམ་གྱིས་གསལ་བསྒྲགས་བསྐྱངས་ཤག་ཁོ་རང་གི་ཕོ་བྲང་དཀར་པོ་ནས་ཡིན་པ་ཡིན་ན། ད་འདི་ག་རེ་ལབ་འདུག་ལབ་ཡིན་ན། Trump confirms plan for military use for mass deportation of illegal immigrants. ད་འདི་ག་རེ་ལབ་འདུག་ལབ་ཡིན་ན་ཞེད་སྣང་ཚ་པོ་ཞེ་པོ་རེད་འདུག་ག་ཁོ་རང་ཚོ་ཨ་རི་ལ་ཆ་མཚོན་པ་ཡིན་ན་ཨ་ནི་ཁྲིམས་འགལ་བྱས་བྱས་ཨ་ནི་ཡིག་ཆ་དང་པེ་པར་ལབ་པ་ཤོག་གུ་དང་གང་ཡང་མེད་པ་བྱས་ཁྲིམས་འགལ་བྱས་བྱས་ཨ་རིའི་ནང་འཚོ་བ་སྐྱེལ་བསྡད་མཁན་ལས་ཀ་བྱེད་བསྡད་མཁན་གྱི་ཨ་ནི་ཨི་མི་གྷི་རེན་ཊི་ལབ་པ་ས་ཆ་གཞན་པ་ནས་སླེབས་བསྡད་མཁན་མེག་སི་ཀན་ཡིན་པ་ཡིན་ན་རྒྱ་ནག་ནས་ཡིན་པ་ཡིན་ན་རྒྱ་གར་ནས་ཡིན་པ་ཡིན་ན་ད་ག་ད་མ་ད་ས་ཆ་གང་བྱུང་མང་བྱུང་ནས་སླེབས་བྱས་ཕ་གིར་བསྡད་བསྡད་བྱས་ཤོག་གུ་ཅིག་མེད་པ་བྱས་འདུག་སེ་བསྡད་མཁན་ས་ཡ་མང་པོ་ཡོད་ས་རེད་པ། བྱས་ཙང་འོང་དེ་ཡིན་པ་ན་ཚིག་འདི་ང་ཚོས་ཤེས་ཡ་གལ་ཆེན་པོ་ཤག་ཌི་པོར་ཊེ་ཤན་ཕྱིར་འབུད་བཏང་པ་རྒྱང་འབུད་བཏང་པ་འོང་དེ་ཕུད་ཡས་ཡིན་ཟེར་འདུག་བྱས་ནས་གསལ་བསྒྲགས་བསྐྱངས་གནང་སོང་ངོ་། ད་འདི་ག་རེ་འདུག་ལབ་ཡིན་ན་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན་ཨ་རི་གི་མི་ལི་ཊ་རི་དམག་མི་བེད་སྤྱོད་བཏང་བྱས་ཡིན་པ་ཡིན་ན་ཨ་ནི་ཨ་རི་ནང་ཡོད་པའི་ད་ཁྲིམས་འགལ་བྱས་བྱས་བསྡད་བསྡད་མཁན་གྱི་མི་དེ་ཚོ་ཡིན་པ་ཡིན་ན་ཕྱིར་འབུད་བཏང་ཡ་ཡིན་ཟེར་འདུག་བྱས་ནས་གསལ་བསྒྲགས་བསྐྱངས་གནང་ཤག་ཨིན་ཇི་ནང་ག་རེ་བྲིས་འདུག་ལབ་ན། Donald Trump has promised the largest deportation program of immigrants in the history of America once he assumed power. ད་ཁོ་རང་ལ་ད་རྒྱལ་ཁ་ཐོབ་ཚར་བ་སྲིད་འཛིན་གྱི་རྐུབ་བཀྱག་དེ་ག་ལ་ཁོ་རང་བཞུགས་བཞུགས་ར་བཞུགས་བྱས་ཨ་ནི་ཁོ་རང་གིས་ད་གལ་སྲིད་ང་སྲིད་འཛིན་ཆགས་པ་ཡིན་ན་ཨ་ངས་ད་ཨ་རིའི་གྲོང་ཁྱེར་ནང་ཡོད་པའི་ཨ་ནི་ཁྲིམས་འགལ་ཐོག་ནས་བསྡད་མཁན་གྱི་ཨི་མི་གྷི་རེན་ཊི་ལབ་ར་ཤོག་གུ་མེད་སྐྱོར་གྱི་མི་དེ་ཚོ་ཡིན་པ་ཡིན་ན་ཨ་རི་ནས་འདུག་སེ་རྒྱང་འབུད་བཏང་གི་ཡིན། ཕྱིར་འབུད་བཏང་གི་ཡིན་འདུག་བྱས་ནས་གསལ་བསྒྲགས་བསྐྱངས་གནང་ཤག་ར་བ། ད་དེ་ཡིན་པ་ཡིན་ན་ཨ་རིའི་གི་རྒྱལ་ཁབ་ཅིག་གི་ལོ་རྒྱུས་ནང་ཡིན་ཆ་མཚོན་པ་ཡིན་ན་ཨ་ནི་ད་ཤུགས་ཆེ་ཤོས་དེ་ཆགས་བསྡད་ཤག་མི་ཕུད་ཡས་དེ་མཚོན་པ་ཡིན་ན། ད་ཨ་རིའི་ལོ་རྒྱུས་ནང་ཡིན་པ་ཡིན་ན་ད་གནས་སྤོས་པའི་མི་སྣ་དེ་ཚོ་ཕྱིར་འབུད་བཏང་ཡ་གི་ལས་རིམ་ཆེ་ཤོས་དེ་ཆགས་ཀྱི་ཡོད་འདུག་བྱས་ནས་གསལ་བསྒྲགས་བསྐྱངས་གནང་ཤག་དེ་ནང་བཞིན་གྱི་གསལ་བསྒྲགས་བསྐྱངས་གནང་དུས་ཡིན་པ་ཡིན་ན་སུས་རོགས་པ་བྱེད་འདུག་ལབ་ཡིན་ན་ད་མངའ་སྡེ་ཁག་ལ་དམག་མི་ཡོད་རེད་པ། མི་ལི་ཊ་རི། American military། ཨ་རིའི་དམག་མི་དེ་ཚོས་བེད་སྤྱད་བྱས་ཨ་ནི་འདུག་བྱས་ས་གནས་ས་ཐོག་ལ་ཕྱིན་བྱས་སྐོར་ར་བརྒྱབ་བྱས་ཨ་ནི་ཕུད་ཡས་རེད་ཤག་ད་དེ་ཡིན་པ་ཡིན་ན་ཁོང་གིས་ཨ་ནི་ཁྲིམས་ཤིག་འདུག་རེད་པ། ད་རྩ་ཁྲིམས་འདི་རྩ་ཁྲིམས་ག་གིས་བེད་སྤྱོད་བཏང་གནང་འདུག་ལབ་ཡིན་ན། རྩ་ཁྲིམས་འདི་ལ་ཡིན་པ་ཡིན་ན་ཨིན་ཇི་ནང་བཤད་པ་ན་ Alien Enemies Act of 1798། ད་སྤྱི་ལོ་1798སྐབས་སུ་ཡིན་པ་ཡིན་ན་ད་སྔོན་མ་སྔོན་མ་ད་ལོ་200སྔོན་ལ་ཡིན་པ་ཡིན་ན་ཨ་ནི་རྩ་ཁྲིམས་ཅིག་འདུག་རེད་པ། རྩ་ཁྲིམས་འདི་ཁོང་གིས་ལག་བསྟར་གནང་ཡ་རེད་ཤག་རྩ་ཁྲིམས་འདི་ག་རེ་ཟེར་གྱི་འདུག་ལབ་ཡིན་ན། Alien Enemies ཚིག་འདི་ག་རེ་རེད་ལབ་ཡིན་ན། དགྲ་བོ་བཏུལ་བ། དགྲ་བོ་ཕྱིར་འབུད་བཏང་པ། ཨ་ནི་དགྲ་བོ་འདི་རྩ་མེད་བཏང་ཡ་གི་ཁྲིམས་ཅིག་རེད་ཤག་འདི་ཁྲིམས་འདི་ཡིན་པ་ན་སྔོན་མ་སྔོན་མ་ལོ་སྤྱི་ལོ་1798དེ་བར་ལ་བཟོས་གནང་རྒྱུ་རེད་ཤག་རེད་པ། འོ་འདི་ད་ཁྲོམ་གྱིས་ཨ་ནི་ལག་ལེན་བསྟར་ཡ་རེད་ཤག་ས་2024 25 ད་24 25ནང་རེད་པ། འདུག་སེ་བེད་སྤྱོད་བཏང་བྱས་ཨ་ནི་ཕྱིར་འབུད་བཏང་ཡ་རེད་ཤག་ད་འདི་རྩ་ཁྲིམས་འདི་ག་རེ་རེད་འདུག་ལབ་ཡིན་ན་མདོར་བསྡུས་ཞུས་པ་ཡིན་ན། 1798ལོ་ལ་ཡིན་པ་ན་Fifth Congress ལབ་པ་གྲོས་ཚོགས་ལྔ་པ་དེ་ཡིན་དུས་ལྔ་པའི་སྐབས་སུ་ཡིན་པ་ཡིན་ན་ཁོ་རང་ཚོས་རྩ་ཁྲིམས་འདི་བཟོས་རྒྱུ་རེད་ཤག་སྲིད་འཛིན་འདིའི་སྐབས་སུ་སྲིད་འཛིན་འབྱོར་བ། འོ་འདི་ཡིན་པ་ཡིན་ན་ད་ག་རེ་ལབ་འདུག་ལབ་ཡིན་ན་ད་ལྟ་ཨ་རི་ལ་དེ་དུས་སྐབས་སུ་ཡིན་པ་ཡིན་ན་ལ་ཨི་མི་གྷི་རེན་ཊི་མང་པོ་ཡོད་ས་རེད། ཨི་མི་གྷི་རེ་ཤན་ད་གནས་སྤོས་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་ས་རེད་པ། ཁོ་ཚོ་ལ་ནི་དམ་དྲག་བྱས་ད་ཁོ་ཚོ་ཡིན་པ་ཡིན་ན་ད་ཨ་རིའི་ལུང་པ་ནས་འདུག་སེ་མར་ཕུད་ཡས་ཀྱི་ཨ་ནི་རྩ་ཁྲིམས་ཅིག་བཟོས་ཤག་རེད་པ། རྩ་ཁྲིམས་འདི་ཨ་ནི་ད་ལྟ་ཁྲོམ་གྱིས་འདུག་སེ་བྱས་ནས་ལག་བསྟར་བཏང་ཡས་ཀྱི་ཨ་ནི་ཐག་བཅད་ཤག་ད་ཞེད་སྣང་ཚ་ཤོས་དེ་ག་རེ་འདུག་ལབ་ཡིན་ན་ཨ་ནི་ད་ལྟ་སྤྱི་ཟླ་བརྒྱད་པ་སུ་11གི་འགོ་བཙུགས་དགོས་དུས་ཁོང་གིས་ད་འདི་བྱས་སོང་ང་། གསལ་བསྒྲགས་བསྐྱངས་སོང་ང་། བསྐྱངས་དུས་ཙམ་པ་ཡིན་པ་ཡིན་ན་དམག་མི་བརྒྱུད་བྱས་ད་འདུག་སེ་ཕུད་ཡས་ཀྱི་ལས་འགུལ་ཞིག་སྤེལ་བསྡད་འདུག་ག་ད་ལྟ་ཡིན་པ་ཡིན་ན་དེ་རིང་གསར་འགྱུར་ཞིག་ལྟ་དུས་ཡིན་པ་ཡིན་ན་ཉི་མ་བདུན་ཕྲག་གཅིག་གཉིས་རྗེས་ལ་ཨ་ནི་ཁོང་གིས་ག་རེ་ལབ་འདུག་ལབ་ཡིན་ན་ཞེད་སྣང་ཚ་པོ་ཞེ་པོ་ཅིག་འདུག་རེད་པ། ད་ལྟའི་དུས་ཚོད་ལ་མིས་བཟོས་རིག་ནུས་ཟེར་ཞུ་བ་ཁོ་ན་ཚོ་མིས་བཟོས་རིག་ནུས་དེ་ཡིན་པ་ཡིན་ན་དཔེ་ལས་སླ་པོ་ཞེ་པོ་ཆགས་ཡོད་རེད་པ། གལ་སྲིད་སྔོན་མ་ཡིན་པ་ཡིན་ན་ང་ཚོ་མི་100ཡི་ལས་ཀ་བྱས་དེ་ཡིན་པ་ཡིན་ན་ཨ་ནི་ཆུ་ཚོད་100འགོར་གྱི་ཡོད་པ་ཡིན་ན་ཨ་ནི་ཆུ་ཚོད་1 ཕར་བཞག་སྐར་མ་10ནང་བྱས་བྱས་ལམ་སང་གནས་ཚུལ་ཆེན་པོ་ཡིན་པ་ཡིན་ན་གནས་ཚུལ་ཆེན་པོ་དེ་ཡིན་པ་ཡིན་ན་ལམ་སང་སྐར་མ་གཅིག་གཉིས་ནང་ལམ་སང་གནས་ཚུལ་དེ་བསྡུ་རུབ་བྱེད་ཐུབ་ཡ་བྱས་གང་ལྟར་མ་ལྟར་མིས་བཟོས་རིག་ནུས་དེ་བེད་སྤྱད་བྱས་ག་རེ་བྱས་འདུག་ལབ་ཡིན་ན། Mass deportation plan can use AI to extend immigration crackdown. Crackdown ལབ་ན་ད་སྡུག་ཅག་ཞེ་པོ་རེད། ད་ཁོ་ན་ཚོ་ད་ འཇུག་གི་ཡིན་ལབ་ཀྱི་ཡོད་རེད། ཞེད་སྣང་ཚ་པོ་ཞེ་པོ་ཅིག་འདུག་རེད་པ། AI བེད་སྤྱོད་བཏང་བྱས་ཡིན་པ་ཡིན་ན། མིས་བཟོས་རིག་ནུས་བེད་སྤྱོད་བཏང་བྱས་ཡིན་པ་ཡིན་ན། ཨ་རིའི་ནང་ལ་ཨ་ནི་ཤོག་གུ་མེད་པའི་མི་སེར་དེ་ཚོ་ཡིན་པ་ཡིན་ན་འཇུག་གི་ཡིན་ཟེར་འདུག་བྱས་ན། ཁོང་གིས་ད་རང་ཞོགས་ཀས་རང་གསལ་བསྒྲགས་བསྐྱངས་ཤག་ཞེད་སྣང་ཚ་པོ་ཞེ་པོ་ཅིག་འདུག་ག་དེ་ལབ་འདུག་ཁོ་རང་ཚོ་ཨིན་ཇི་ནང་བཤད་ན། A signature campaign promise of President-elect Donald Trump is initiate mass deportations of undocumented residents. Undocumented ལབ་ཡིན་ན་ཤོག་གུ་མེད་ཀྱོག་པེ་པར་མེད་ཀྱོག་ཤོག་གུ་མེད་ཀྱོག་གི་རི་སི་ཌེན་ཊི་ལབ་ཡིན་བསྡད་མཁན་ཡོད་རེད་པ། ཨ་རིའི་ནང་བསྡད་མཁན་དེ་ཚོ་ཡིན་པ་ཡིན་ན་ཕུད་ཀྱི་ཡིན་ཟེར། ཌི་པོར་ཊེ་ཤན་ལབ་ན་ཕྱིར་འབུད་བཏང་པ། དེ་ནང་བཞིན་ག་ལབ་འདུག་ལབ་ན། September 12 སྤྱི་ཟླ་9པའི་ཚེས་པ་12ནང་ལ་ཡིན་པ་ཡིན་ན། Campaign stop at Arizona ད་ས་ཆ་མང་པོ་ཞིག་འདུག་རེད་པ། འོ་དེ་ཚོ་ལ་ཊག་སོན་དང་ཨེ་རི་ཛོ་ན། Trump promise being the largest mass deportation mission in the history of our countries. ཊྲམ་གྱིས་ད་ཀེམ་པེན་ལབ་རེད་པ། ཁོ་རང་ད་འོས་ཤོག་ལངས་དུས་ཙམ་པའི་གི་ཨ་ནི་སྐད་ཆ་ག་རེ་བཤད་འདུག་ལབ་ཡིན་ན། སོ་སོའི་ལུང་པའི་ནང་ལ་ཨ་ནི་ཁྲིམས་འགལ་གྱི་དེ་ངའི་ཤོག་གུ་མེད་ཀྱོག་གི་མི་དེ་ཚོ་ཡིན་པ་ཡིན་ན་ཕུད་ཀྱི་ཡིན་འདུག་བྱས་ན། ཁོ་རང་གིས་དེ་དུས་ནས་གསུངས་བཞག་རེད་པ། ཀེམ་པེན་སྐབས་སུ་ཡིན་པ་ཡིན་ན་ལས་ཨ་ནི་གསུངས་ཚར་བཞག་རེད་པ། དེ་ནང་བཞིན་གྱི་ད་ལྟ་རྡོག་རྡོག་ད་ལྟ་དམིགས་བསལ་གྱི་སུ་ལ་བཀར་ཡ་རེད་འདུག་ལབ་ཡིན་ན། ད་ལྟ་ཨ་རི་ལ་སྣུམ་ཁྲིམས་འགལ་ཐོག་ནས་ལས་ཀ་བྱེད་མཁན། སྣུམ་རྐུ་མ་རྒྱབ་བྱས་བཙོང་མཁན་སོགས་འདྲ་ཡོད་རེད་པ། ཨ་རི་ལ་ཡིན་པ་ཡིན་ན་གནོད་འཚེ་ཤིན་ཏུ་བྱེད་མཁན་གྱི་ཨ་ནི་ཤོག་གུ་མེད་ཀྱོག་གི་མི་འདྲ་ཡོད་མ་རེད་པས། ཕྱི་ལོགས་ནས་ལེན་ཀྱོག་གི་མི་དེ་ཚོ་ལ་ཡིན་པ་ཡིན་ན་དང་པོ་ཁོ་ཚོ་ལ་བཀར་བྱས་ཁོ་ཚོ་མར་ཕུད་ཡ་ཡིན་ཟེར། ཨ་རི་ནས་ཡིན་པ་ཡིན་ན། འོ་འདུག་བྱས་ད་ལྟ་ཡིན་པ་ཡིན་ན་ད་ད་ལྟའི་ཕྱིར་འབུད་བཏང་ཡ་གི་ཁྲིམས་གཞི་ཞིག་འདུག་ཁྲིམས་གཞི་དེ་ཡིན་པ་ཡིན་ན་མི་མང་པོ་ཅིག་གིས་ཁོ་རང་ལ་ད་དགག་པ་རྒྱག་ཡ་དང་། ཁོ་རང་ལ་ཡིན་པ་ཡིན་ན་ངོ་རྒོལ་བྱས་འགོ་བཙུགས་ཤག་དེ་ཡིན་པ་ཡིན་ན་དམིགས་བསལ་གྱི་ད་ལྟ་ཀེ་ལི་ཧྥོར་ནི་ཡ་ཞེས་པའི་མངའ་སྡེ་ཞིག་འདུག་མི་མང་པོ་ཅིག་འདུ་འཛོམས་བྱས་བྱས་ཡིན་པ་ཡིན་ན་ཨ་ནི་དགག་པ་རྒྱག་བསྡད་ཤག་ད་དེ་ནས་ཀྱི་མི་མཁས་དབང་ཨིན་ཇི་ག་རེ་ཨ་རི་ཡི་ད་སྲིད་ཇུས་སྒང་ལ་མཁས་པོ་ཡོད་ཀྱོག་གི་མི་དེ་ཚོས་ག་རེ་ལབ་ཡོད་འདུག་ལབ་པ་ཡིན་ན། གལ་སྲིད་ཨ་རིའི་ནང་ལ་མཱ་སི་ཌི་པོར་ཊེ་ཤན་གལ་སྲིད་མར་ཕུད་པ་ཡིན་ན་ཟེར་བ། མི་མང་པོ་ཅིག་ད་ཁྲིམས་ཤོག་གུ་མེད་བྱས་མི་མང་པོ་ཅིག་ཕུད་པ་ཡིན་ན་ཨ་རིའི་གི་དཔལ་འབྱོར་ལ་ཨ་ནི་ཉམས་རྒུད་ཆེན་པོ་ཅིག་འགྲོ་གི་རེད་ཟེར་འདུག་བྱས་ཉམས་ཞིབ་གནང་བཞག་རེད་བ། ཉམས་རྒུད་ཆེན་པོ་འགྲོ་གི་རེད་ཟེར་བ་དེའི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ད་ཨ་རིའི་ནང་ཡོད་པ་བྱས་ཨ་ནི་ཤོག་གུ་མེད་ཀྱོག་གི་མི་རྒྱ་མི་ཡིན་པ་ཡིན་ནའི་རེད། རྒྱ་གར་ཡིན་པ་ཡིན་ནའི་རེད། མེག་སི་ཀན་ཡིན་པ་ཡིན་ནའི་ག་འདྲས་ཅིག་ཡིན་པ་ཡིན་ནའི་ལས་ཁོང་ཚོ་ཤོག་གུ་མེད་ཀྱོག་གི་མི་དེ་ཚོ་ཡིན་པ་ཡིན་ན་ལས་ཀ་ད་ཕོར་པ་བཀྲུ་ཡ་ཡིན་པ་ཡིན་ནའི་རེད། གཙང་མ་བཟོ་ཡ་ཡིན་པ་ཡིན་ནའི་རེད། གད་སྙིགས་གཙང་མ་བཟོ་ཡ་ཡིན་པ་ཡིན་ནའི་རེད། ཞིང་ལས་བྱེད་ཡ་ཡིན་པ་ཡིན་ནའི་རེད། ཟ་ཁང་ནང་ལས་ཀ་བྱེད་ཡ་ཡིན་པ་ཡིན་ནའི་རེད། ཨ་ནི་སྤུ་གུ་ལྟ་སྐྱོང་བྱེད་ཡ་ཡིན་པ་ཡིན་ནའི་རེད། ཨ་ནི་ནང་གཙང་མ་བཟོ་ཡ་ཡིན་པ་ཡིན་ནའི་རེད། ད་ལས་ཀ་མང་པོ་ཞེ་པོ་ཅིག་འདུག་ག་ཙག་ཙིག་འདྲ་ལས་ཀ་འདྲ་དེ་ཚོ་གླ་ཆ་ཉུང་ཉུང་ཐོག་ནས་བྱས་པ་བྱས། གཅིག་ནས་ཡིན་པ་ཡིན་ན། གཉིས་ནས་ཡིན་པ་ཡིན་ན་ཁོང་ཚོ་ད་ཞེད་སྣང་དང་དངངས་སྐྲག་ཡོད་རེད་པ། ཨོ་ད་ང་ཤོག་གུ་གཅིག་མེད་དུས་ཙམ་པ་ཡིན་པ་ཡིན་ན་ང་ཕལ་ཆེར་ད་ལུང་པ་དེ་ནས་ཕུད་མ་ཡོང་བསམ་བྱས་ཞེད་སྣང་དང་དངངས་སྐྲག་ཡོད་དུས་ཙམ་པ་ཡིན་པ་ཡིན་ན། གལ་སྲིད་ཁང་བདག་ལ་འོ་ད་སྦྱིན་བདག་ལགས་ཀྱིས་གླ་ཆ་སྤྲད་པ་ཡིན་ན། གལ་སྲིད་ཤོག་གུ་ཡོད་ཀྱོག་མི་གཅིག་ལ་སྒོར་མོ་ཆུ་ཚོད་གཅིག་ལ་ཌོ་ལར་20སྤྲད་པ་ཡིན་ན། ཤོག་གུ་མེད་ཀྱོག་མི་དེ་ལ་ཡིན་པ་ཡིན་ན་ཌོ་ལར་10 ཌོ་ལར་5དེ་འདྲ་སྤྲད་ཡ་གི་ཨ་ནི་ཅིག་ཆ་རྐྱེན་ཅིག་རེད་པ། ཁོང་ཚོ་ལ་ཞེད་སྣང་དང་དངངས་སྐྲག་ཡོད་དུས་ཙམ་པ་ཨ་ནི་པེ་ཤག་ག་འདྲས་ཞིག་རག་པ་ཡིན་ནའི་ལས་འདི་བྱས་བྱས་སོ་སོ་ལ་ཡིན་པ་ཡིན་ན་དཔའ་ཞུམ་བྱས་བསྡད་བསྡད་རེད་པ། ང་ཤོག་གུ་མེད། ང་ཨ་རིའི་ནང་ཞེད་སྣང་དང་དངངས་སྐྲག་གིས་བསྡད་བསྡད་དུས་ཙམ་པ་ཡིན་པ་ཡིན་ན། གལ་སྲིད་སྦྱིན་བདག་གིས་ང་ལས་ཀ་ཞིག་རག་རེད། ཨ་ནི་གལ་སྲིད་ཕུད་པ་ཡིན་ན་ང་དཔེ་ཉེན་ཁ་རེད་བསམ། འདི་འདྲས་ཀྱི་ཞེད་སྣང་དངངས་སྐྲག་ཞིག་འདུག་ངའི་གྲོགས་མོ་ཞུ་བ་མོ་རང་རྒྱ་མིའི་ཟ་ཁང་ནང་ལས་ཀ་བྱེད་ཀྱི་ཡོད་རེད་ཟེར། སྔོན་མ། རྒྱ་མིའི་ཟ་ཁང་ནང་ལ་ལས་ཀ་བྱེད་མཁན་གྱི་རྒྱ་མོ་དེ་ཚོ་མང་ཆེ། རྒྱ་མི་དང་རྒྱ་མོ་དེ་ཚོ་མང་ཆེ་ཤོག་གུ་མེད་ཀྱོག་དེ་འདྲས་ག་རེ་རྒྱ་ནག་ནས་འདུག་སེ་སླེབས་འདུག་ག་ཊུ་རི་ཛིམ་ལབ་རེད་པ། རྦད་དེ་ཡུལ་སྐོར་སྤྲོ་འཆམ་པ་ནང་བཞིན་འདུག་སེ་སླེབས་བྱས་ཨ་ནི་ཨ་རིའི་ནང་ལ་འདུག་སེ་རྦད་དེ་བསྡད་བསྡད་ཡོད་ཟེར་བ། ཕར་མ་ལོག་བྱས་འདུག་སེ་བསྡད་བསྡད། ཨ་ནི་ཤོག་གུ་མེད་དུས་ཙམ་པ་ལས་ཀ་ནི་དེ་ཞིག་ཟ་ཁང་ནང་ལས་ཀ་བྱེད་ནའི་ལས་ཤོག་གུ་ཡོད་ཀྱོག་མི་ལ་སྒོར་མོ་20རག་པ་ཡིན་ན་ཁོང་ཚོ་ལ་སྒོར་མོ་5་10འདི་རག་ཡ་གི་ད། འོང་འདུག་རྐྱེན་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད་ཟེར་བ། ད་ཁོང་ཚོ་ཨ་རི་ལ་བསྡད་སྙིང་བྲོ་མ། རྒྱ་ནག་ལ་ལོག་སྙིང་མ་བྲོ་བྱས། སོ་སོ་ད་ལུང་པ་ལོག་སྙིང་མ་བྲོ་བྱས། ཨ་རི་ལ་ཡོད་ལབ་ནས་ཞེ་པོ་ཅིག་སྐད་གྲགས་ཆགས་བྱེད་རེད་པ། ཨོ་ང་ཨ་རི་ལ་ཡོད་ལབ་བྱས་དཔོན་པོ་ཀྱོག་ཀྱོག་བྱས་བསྡད་ག་བྱེད་རེད་པ། རྒྱ་ནག་ལ་ཡོད་ཀྱོག་དང་བོད་ནང་ཡོད་ཀྱོག་དང་ག་ན་མ་ད་སྤུན་ཀྱག་དེ་ཚོ་ལ་ཞེ་པོ་སྦོམ་པོ་བྱས་བཤད་ག་བྱེད་རེད་པ། དངོས་ཡོད་གནས་ཚུལ་ལ་ཡིན་པ་ཡིན་ན་ཨ་རི་སླེབས་ཚར་སོང་ད་ཕོར་པ་བཀྲུ་ཡས་བཟོ་ད། བཙོང་ཐུབ་ཡས་བཟོ་ད། ད་མ་ད་སྤུ་གུ་ལྟ་ཡས་བཟོ་ད། ལས་ཀ་འདྲ་རྐྱང་རྐྱང་རེད་འདུག་ག་བྱས་ཙང་འོང་དུས་ཡིན་དུས་ཙམ་པ་ད་ག་ད་མཁས་དབང་དེ་ཚོ་ཉམས་ཞིབ་བྱས་བྱས་ག་རེ་གསུངས་འདུག་ལབ་ཡིན་ན། ད་ཁོང་ཚོ་ལས་ཀ་བྱེད་ཀྱོག་དེ་མིན་ན་གླ་ཆ་ཉུང་ཉུང་བྱས་ནས་བྱེད་ཀྱི་ཡོད་རེད་པ། བྱས་ཙང་གལ་སྲིད་ཁྲོམ་གྱིས་ཁོང་ཚོ་ཕུད་པ་ཡིན་ན། ཚང་མ་ཕུད་པ་ཡིན་ན་ཨ་ནི་ཨ་རིའི་གི་དཔལ་འབྱོར་དེ་ཉམས་རྒུད་འགྲོ་གི་རེད། ད་ཨ་རི་ལ་ཡང་ཡང་བསྐྱར་ཨ་འདྲས་ལས་ཀ་བྱེད་མཁན། ང་ཚོ་ཡིན་པ་ཡིན་ན་ཕོར་པ་བཀྲུ་ཡས་བཟོ་ད་ང་ཚོས་བྱེད་ཀྱི་རེད་པ། ཡིན་ནའི་ཨ་རིའི་མི་སེར་དེ་ཚོ་ཡིན་པ་ཡིན་ན་ད་ཁོ་རང་ཚོ་སློབ་སྦྱོང་ཡོད་དོན་དུ་ང་མི་དཀར་པོ་ཡིན། White man, I'm a white man, I'm not going to do all this kind of job ལབ་བྱེད་འདུག་ཡང་ང་ལས་ཀ་འདྲ་བྱེད་མེད། ཨ་འདྲ་ལབ་འདུག་ཁོ་རང་ཚོའི་སྤོབས་པ་བརྗོད་རེད། ང་ཚོ་མི་དཀར་པོ་ཡིན་ཟེར་ལས་ཀ་འདྲ་བྱེད་མེད་ཟེར། ད་ང་ཚོའི་ཨེ་ཤི་ཡ་གི་མི་རིགས་དང་ང་ཚོ་ཡིན་པ་ཡིན་ན་ད་ཕྱི་རྒྱལ་ར་ཅིག་སླེབས་ན་ལས་ཀ་ག་རེ་ནས་བྱེད་ཀྱི་རེད་པ། ཡང་འོང་འདི་ཨ་ནི་མཁས་དབང་འདི་ཚོ་ག་རེ་གསུངས་འདུག་ལབ་ཡིན་ན། གལ་སྲིད་ཁོ་ཚོ་ཚང་མ་ཕུད་པ་ཡིན་ན་ཨ་རིའི་དཔལ་འབྱོར་དེ་ཉམས་རྒུད་ཆེན་པོ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་རེད། ད་དེ་འགྲོ་དུས་ཙམ་པ་ཡིན་པ་ཡིན་ན་ཡང་ལུང་པ་གཞན་པ་ཅིག་ནས་ཡང་རྦད་དེ་ཤོག་གུ་ཡོད་ཀྱོག་མི་འདྲ་སྐད་བཏང་པ་ཡིན་ན་ཡང་དེ་ལ་སྐད་བཏང་ཡང་འགྲོ་སོང་སོགས་བྱེད་ད་ཡང་དེ་ལ་གླ་ཆ་མཐོ་བ་མང་ང་སྤྲད་དགོས་རེད་པ། འོང་འདི་ཡིན་པ་ཡིན་ན་ཁྲོམ་གྱི་ནོར་འཁྲུལ་ཆེན་པོ་ཅིག་འགྲོ། བཟོ་ཡས་ཀྱི་གོམ་པ་ཅིག་བརྒྱབ་བསྡད་ཡོད་རེད། འདུག་བྱས་ནས་དགག་པ་སྐྱོན་མཁན་མང་པོ་ཞིག་འདུག་ལབ་ནི། དེ་ནང་བཞིན་གྱི་མི་མང་པོ་ཅིག་གིས་ཚོགས་པ་མང་པོ་ཅིག་གིས་ག་རེ་གསུངས་འདུག་ལབ་ཡིན་ན། ཁྲོམ་གྱི་བྱེད་སྟངས་དེ་ཡིན་པ་ཡིན་ན་ད་འགྲོ་བ་མིའི་ཐོབ་ཐང་ལ་ད་སྡུག་རུས་ བཏང་པའི་ཨ་ནི་ལས་ཀ་སྡུག་ཅག་ཅིག་རེད་འདུག་གསུང་མཁན་འདུག་ཡིན་ནའི་ལས་ད་ག་འདྲ་མ་འདྲ་ད་ལྟ་ཨ་རི་ལ་གཙོ་བདག་ལབ་མ་རེད་པས། ཨ་ནི་དབང་ཆ་ཡོད་རྒྱུ་དེ་ཁོ་རང་རེད་པ། ཁྲོམ་ཁོ་རང་ཡིན་དུས་ཙམ་པ་ཡིན་མིན་ན་ཁོ་རང་གིས་ད་རང་ཞུ་གི་འདུག་རེད་པ། AI བེད་སྤྱོད་བྱས་བྱས་ད། PA རེད་ཤག་རེད་པ། PA གིས་ཐག་བཅད་ཚར་ཤག Deportation plan། བྱས་ཙང་ཨ་ནི་དེ་རིང་གི་བརྙན་ཐུང་འདིའི་བརྒྱུད་བྱས་ཁྱེད་རང་ཚོར་ག་རེ་ཞུ་སྙིང་བྲོ་སོང་ལབ་ཡིན་ན། ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་པེ་ཤག་ཕོན་ཆེན་པོ་ཞེ་པོ་ཅིག་སྤྲད་བྱས་ད་ག་ཕར་མ་རེད་པ། འབུམ་50 60 ག་ཚོད་ཡིན་ན་40 50 ཞེ་པོ་ཅིག་སྤྲད་བྱས་ཨ་རི་ཐད་འདུག་ག་གལ་སྲིད་ཆང་ས་བརྒྱབ་བྱས་ཐད་པ་ཡིན་ན་སོ་སོ་ལ་ཤོག་གུ་རག་པ་ཡིན་ན་ཡང་ཕ་གིར་ལས་ཀ་བྱས་བྱས་ལྷོད་ལྷོད་བྱས་བཞུགས་ཡ་ཡོད་རེད་པ། དེ་འདྲའི་ཕར་སླེབས་ཚར་སོང་ན་ཡང་འདུག་ཚུར་རྒྱ་གར་ལ་རྒྱང་འབུད་བཏང་ཡ་གི་ཨ་ནི་སེམས་ཁྲལ་དང་དངངས་སྐྲག་དང་ཞེད་སྣང་ཡོད་མ་རེད་པ། དེ་ནང་བཞིན་ཡང་སོ་སོ་མི་ཡི་མགྲོན་ཤོག་བཏང་བྱས་མགྲོན་ཤོག་དེ་ལས་དངུལ་ཞེ་པོ་ཅིག་སྤྲད་འོ་འདུག་པ། འབུམ་མང་པོ་སྤྲད་འོ་ལབ་ནས་གོ་མྱོང་ཡོད་རེད་པ། ང་ནི་འགྲོ་མྱོང་མེད། དེ་ལས་མི་ཚོ་ནས་གོ་བསྡད་ཀྱི་ཡོད་རེད། ད་འབུམ་མང་པོ་སྤྲད་བྱས་ཨ་ནི་སོ་སོ་གནམ་གྲུ་ཡིན་པ་ནས་ཡར་མར་འགྲོ་ཡ་ལས་འགྲོ་སོང་ཆེན་པོ་ཞེ་པོ་ཅིག་འདུག་པ། འོ་འདི་སྤྲད་བྱས་ཕར་སླེབས་སོང་ན་ཁྱེད་རང་ཤོག་གུ་རག་མི་འདུག་པ། ཁ་ཤས་སྐྱབས་བཅོལ་ཞུ་ཡ་ཡིན་ཟེར་འདུག་པ། ཁ་ཤས་ཡིན་ན་ཀེ་ལི་ཧྥོར་ནི་ཡ་དེ་པ་མངའ་སྡེ་དཔག་པའི་འགྲོ་སྟངས་ཡོད་རེད་ཟེར་འདུག་པ། བྱས་ཙང་ཁ་ཤས་ལ་ཡིན་པ་ན་སྐྱབས་བཅོལ་རག་གི་ཡོད་རེད་ཟེར་འདུག་པ། ད་ང་བོད་པ་ཡིན་ཀྱང་ཨ་ནི་རྒྱ་གར་བོད་ནས་བྲོས་སླེབས་ཡིན། ཨ་ནི་ཆབ་སྲིད་བཙོན་པ་ཡིན་འདུག་ཟེར་སྒྲུང་བཤད་བྱས་ཨ་ནི་སོ་སོ་ཡིན་པ་ཡིན་ན་ཁ་ཤས་རག་གི་ཡོད་རེད་ཟེར་གྱི་ཡིན་ནའི་ལས་མང་ཆེ་ར་རག་མི་འདུག་ཟེར་གྱི་འདུག་པ། བྱས་ཙང་ཁ་ཤས་ཡིན་པ་ན་ཁེ་ན་ཌ་ལ་ཕར་འགྲོ་གི་འདུག་པ། ག་ན་མ་ན་འོ་འདི་ད་ཁྱེད་རང་ཚོ་ང་ལས་གསལ་པོ་མཁྱེན་གྱི་རེད་པ། ད་ངས་ཤེས་རྒྱུ་ཚང་མ་གསར་འགྱུར་དང་འདྲ་དེབ་ནས་མར་ཀློག་བྱས་ཁྱེད་རང་ཚོར་ཞུ་གི་རེད་པ། བྱས་ཙང་འཚོ་བ་དངོས་ལ་ཡིན་པ་ན་དོན་དངོས་ལ་ཡིན་པ་ན་སོ་སོར་གྱོང་མ་རག་ཅིག་ད་ང་ཚོ་མི་སེར་དཀྱུས་མ་དེ་ཡིན་ན་སྒོར་མོ་100000་བཟོ་ཡ་ལས་དཀའ་ལས་ག་ཚོད་འདུག་རེད་པ། སྒོར་མོ་100000་ད་ཕར་བཞག་ཞོག་ལས་སྒོར་མོ་100་བཟོ་ཡ་ལས་དཀའ་ལས་ག་ཚོད་འདུག་ད་ང་ཚོ་དཀའ་ལས་རྒྱབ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 ་བུ་ལོན་ཆེན་པོ་ཞིག་མི་ཚེ་ནང་གཡར་བྱས་ཨ་ནི་དངོས་གནས་ཡིད་ཆེས་ར་ཅིག་སྐྱེས་བྱས་ཕ་གིར་མགྲོན་ཤོག་བཏང་བྱས་ཕ་གིར་ཨ་རིར་སླེབས་ཚར་བ་རེད། སླེབས་ཚར་ནས་ཨ་ནི་ཁྱེད་རང་ད་ཨ་རིའི་གཞུང་གིས་ཕུད་པ་ཡིན་ན་རྒྱ་གར་ལ་ཕར་རྒྱང་འབུད་བཏང་པ་ཡིན་ན་དཔེ་ཞེད་སྣང་ཚ་པོ་རེད། དངུལ་དེ་ནི་ཁྱེད་རང་རག་མ་རེད་པ། བྱས་ཙང་ང་ཚོས་དེ་འཚོ་བ་ནང་ཡིན་པ་ན་རྒྱལ་ཁབ་རྒྱལ་སྤྱིའི་གི་གསར་འགྱུར་འདི་གཟིགས་བྱས་རྒྱལ་སྤྱིའི་གི་དེ་གོ་རྟོགས་ཡོད་མཁན་གྱི་མི་ཅིག་ཆགས་པ་ཡིན་ན་དེ་ཡག་པོ་འདུག་བསམ་གྱི་འདུག་རེད་པ། ང་རང་གི་འདི་ཡིན་ག་རེ་ཟ། བསམ་ཚུལ་རེ་ཞིག་ང་ཚོ་བོད་རིགས་སྤུན་ཟླ་སུ་ཡིན་པ་ཡིན་ནའི་ལས་ཨ་ནི་དེ་འདྲའི་མགོ་སྐོར་དང་བསླུ་བྲིད་འོག་ལ་མ་ཐེབས་ཤོག་དེ་ནང་བཞིན་སོ་སོའི་ངོས་ནས་གཟབ་གཟབ་གནང་ཡ་དེ་གལ་ཆེན་པོ་ཞེ་དྲག་ཤག་དེ་རིང་གི་ལེ་ཚན་འདི་མཇུག་སྒྲིལ། རྗེས་མའི་ལེ་ཚན་ནང་ཡང་ང་རང་ཚོ་དགའ་དགའ་སྤྲོ་སྤྲོ་ངང་མཇལ་ཡོང་། ག་ལེ་བཞུགས་གོ།